The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཆབས་ཅིག་དེ་རིང་ཕྱི་ཟླ་10པའི་ཚེས་17རེས་གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བཞུགས་སྒར་དུ་རྒྱ་གར་བོད་རིག་པ་ཉམས་ཞིབ་པའི་ཚོགས་འདུ་དབུ་འཛུགས་གནང་བའི་གནས་ཚུལ་དང་། ཨ་མི་རི་ཀས་ཨི་ཟི་རལ་ལ་བརྡ་འཕྲིན་ཞིག་བཏང་བ་དེའི་ནང་ལ་གྷ་ཛའི་མི་མང་ཚོ་ལ་འགྲོ་བ་མིའི་ཕན་བདེའི་རོགས་རམ་རྒྱ་ཆེ་ཙམ་བྱེད་དགོས་པའི་རེ་སྐུལ་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀའི་སྤྱི་མཐུན་ཚོགས་པ་ལ་ཕྱོགས་ཞེན་ཅན་གྱི་མངའ་སྡེ་ཞིག་ད་ཆ་ཚོགས་པ་སུ་ལ་རྒྱབ་སྐྱོར་བྱེད་མིན་ངེས་གཏན་མེད་པར་གྱུར་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་ལྟ་གནས་ཚུལ་ཐོག་མ་དེ་ལ་དེ་རིང་ཕྱི་ཟླ་10པའི་ཚེས་17གྱི་ཉིན་མོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་གི་འོག་ལ་རྒྱ་གར་གྱི་ན་གཞོན་ཉམས་ཞིབ་པ་25ཡིས་བོད་དང་ལྷོ་ཨེ་ཤི་ཡ་ཞེས་པའི་བརྗོད་གཞི་འདིའི་ཐོག་ལ་བོད་ཀྱི་སྐད་ཡིག་དང་སྒྱུ་རྩལ། བཙན་བྱོལ་ནང་གི་མི་འབོར་དང་ད་ག་ནང་བཞིན་བོད་དང་ཧི་མ་ལ་ཡའི་འབྲེལ་བ་སོགས་ཀྱི་སྐོར་ལ་དཔྱད་རྩོམ་རིམ་པ་ཞིག་སྒྲོག་སྦྱང་དང་བགྲོ་གླེང་གི་ཚོགས་འདུ་ཞིག་དབུ་འཛུགས་གནང་ཡོད་པའི་སྐོར་ལ་འདི་གའི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། བོད་དང་ལྷོ་ཨེ་ཤི་ཡའི་སྐོར་ཞེས་པའི་བརྗོད་གཞིའི་འོག་རྒྱ་གར་ན་གཞོན་ཉམས་ཞིབ་པ་25ཡིས་བོད་ཀྱི་སྐད་ཡིག་དང་སྒྱུ་རྩལ། བཙན་བྱོལ་ནང་གི་མི་འབོར། བོད་དང་ཧི་མ་ལ་ཡའི་འབྲེལ་བ་སོགས་དང་། དེ་བཞིན་བོད་དོན་དང་འབྲེལ་བའི་བརྗོད་གཞི་སྣ་མང་གི་ཐད་དཔྱད་རྩོམ་སྒྲོག་སྦྱང་དང་བགྲོ་གླེང་གི་ཚོགས་འདུ་ཞིག་དེ་རིང་ཕྱི་ཟླ་10པའི་ཚེས་17ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཚོགས་གནང་སོང་ལ། སྐབས་དེར་སྐུ་མགྲོན་གཙོ་བོ་མཆོག་གིས་བོད་ཀྱི་གནད་དོན་གལ་གནད་དང་ལྷག་པར་དུ་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཁག་གི་བདེ་འཇགས་དང་ཁེ་ཕན་སོགས་ཀྱི་འབྲེལ་བ་དམ་ཟབ་ཡོད་པའི་དོན་ཚན་གསུམ་གྱི་སྒོ་ནས་ནན་བརྗོད་དེ་ལྟར་ཞིག་གནང་སོང་། India, as you know, shares over 3,400, you know, kilometer long borders with Tibet. བོད་དེ་རྒྱ་ནག་གིས་བཙན་བཟུང་བྱས་པ་ནས་བཟུང་བོད་རྒྱའི་དཀའ་རྙོག་སེལ་མ་ཐུབ་པར་ལུས་པ་དེས། ཁྱིམ་མཚེས་རྒྱལ་ཁབ་ཚོར་ཆབ་སྲིད་དང་དཔལ་འབྱོར་སོགས་ཀྱི་ཁྱད་པར་ཆེན་པོ་འགྲོ་ཡོད་པ་གསལ་པོ་རེད། དེ་སོང་ཙང་བོད་ཀྱི་གནད་དོན་ཐོག་ལ་དོ་སྣང་དང་བསྐྱར་ཞིབ་བྱེད་དགོས་པ་འདི་བོད་ཀྱི་ཁེ་ཕན་ཙམ་མིན་པར་ཁྱིམ་མཚེས་རྒྱལ་ཁབ་ཚོའི་ཁེ་ཕན་ཡང་ཆགས་ཀྱི་ཡོད་པ་སོང་། ཚོགས་འདུ་འདི་ཚང་མར་གལ་ཆེན་པོ་དང་འབྲེལ་བ་ཡོད་པ་ཞིག་ཆགས་བསྡད་ཡོད་རེད། ཡང་འདི་དང་ཕྱོགས་སུ་ད་རེས་ཀྱི་རྒྱ་གར་ན་གཞོན་བོད་རིག་པ་ཉམས་ཞིབ་པའི་ཚོགས་འདུ་ཐེངས་དྲུག་པའི་ཐོག་གསུང་བཤད་གནང་མཁན་གཙོ་བོ་རྒྱ་གར་གྱི་སློབ་དཔོན་ཆེན་མོ་མ་ནི་ཝེ་ནེ་མཆོག་གིས་རྒྱ་གར་གྱི་ཆབ་སྲིད་ཀྱི་དྲན་པའི་ནང་བོད་ཀྱི་གནད་དོན་དེ་དག་མ་བརྗེད་པ་བྱ་རྒྱུ་དང་། བོད་དང་རྒྱ་གར་རྒྱལ་ཁབ་གཉིས་ཀྱི་ཁེ་ཕན་གྱི་ཆེད་དུ་བོད་ཀྱི་གནད་དོན་དེ་དག་ཡང་ནས་ཡང་དུ་གླེང་དགོས་པའི་སྐུལ་མ་གནང་སོང་། Instead of just saying that, like, you know, I sympathize with Tibet, I sympathize with the people of Tibet, I want them to this thing. This is not enough. ང་ཚོས་བོད་མི་ཚོར་གདུང་སེམས་མཉམ་སྐྱེད་ཡོད། ཁྱོད་ཚོའི་དཀའ་ངལ་དེ་ང་ཚོས་ཚོར་ཐུབ་ཀྱི་འདུག་སོགས་བཤད་པ་ཙམ་གྱིས་འདང་གི་མི་འདུག་དེ་ཙམ་བཤད་པ་དེས་བོད་མི་ཚོ་ལ་ཕན་ཐོགས་ཀྱི་མི་འདུག་ལ། རྒྱ་གར་ལ་ཡང་ཕན་ཐོགས་ཀྱི་མི་འདུག་དེར་བརྟེན་ང་ཚོས་བོད་དང་འབྲེལ་བའི་ཕྱི་འབྲེལ་སྲིད་ཇུས་འཛིན་ཕྱོགས་ལ་འགྱུར་བ་ཞིག་གཏོང་དགོས་པའི་དུས་ལ་བབ་པ་ཞིག་རེད། གལ་ཏེ་ང་ཚོས་ཧི་མ་ལ་ཡའི་ཁུལ་དང་འབྲེལ་བའི་གནད་དོན་གྱི་སྐོར་ལ་ལངས་ཕྱོགས་གསལ་པོ་ཞིག་བྱུང་བ་ཡིན་ན། རིམ་བཞིན་འབྲུག་དང་བལ་ཡུལ་སོགས་ཁྱིམ་མཚེས་རྒྱལ་ཁབ་ཚོ་དང་འབྲེལ་བ་བཟང་དུ་འགྲོ་ངེས་རེད་ལ། དེ་དང་ཕྱོགས་མཚུངས་རྒྱ་གར་གྱི་ས་མཚམས་ཀྱི་དཀའ་ངལ་མང་པོ་ཞིག་རང་བཞིན་གྱིས་སེལ་ཐུབ་ཀྱི་རེད། དེར་བརྟེན་བོད་དེ་ང་ཚོ་རྒྱ་གར་གྱི་ས་འབྲེལ་གྱི་ཁྱིམ་མཚེས་རྒྱལ་ཁབ་ཞིག་ཡིན་པ་དེ་གསལ་པོ་བྱས་ནས་ཤེས་དགོས་ཀྱི་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། ཨ་མི་རི་ཀས་ཨི་ཟི་རལ་ལ་བརྡ་འཕྲིན་ཅིག་བཏང་བ་དེའི་ནང་ལ་གྷ་ཛའི་ནང་གི་མི་ཆོས་དགེ་བའི་ལས་དོན་ལ་རམ་འདེགས་དང་ཤུགས་སྣོན་གྱིས་ས་གནས་མི་མང་ཚོ་ལ་རོགས་སྐྱོར་དང་དངོས་ཟོག་སྔར་ལས་མང་བ་མཁོ་སྤྲོད་བྱེད་དགོས་པའི་རེ་འབོད་ཞིག་གནང་ཡོད་པའི་སྐོར་ལ་འདི་གའི་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། གྷ་ཛ་ནང་གི་མི་ཆོས་རིང་ལུགས་ཀྱི་ཉམས་ཉེན་ཆེ་རུ་འགྲོ་བཞིན་པའི་གནས་སྟངས་འོག་ཏུ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་དང་རྒྱལ་སྲུང་དྲུང་ཆེ་ལོ་ཨིད་ཨོ་སི་ཊིན་རྣམ་གཉིས་ནས་ཨེ་ཟི་རལ་གྱི་འབྲེལ་ཡོད་དཔོན་རིགས་ཚོ་ལ་བརྡ་ཡིག་ཞིག་བཏང་ནས། འབྱུང་འགྱུར་ཉི་མ་30ནང་ཚུད་དུ། གྷ་ཛ་ཡི་མི་ཆོས་རིང་ལུགས་ཀྱི་ཉམས་ཉེན་ལེགས་བཅོས་གཏང་དགོས་པའི་རེ་སྐུལ་གནང་ཡོད་པ་དང་། གལ་སྲིད་དེ་ལྟར་བྱེད་མ་ཐུབ་ཚེ། ཨ་མི་རི་ཀས་ཨེ་ཟི་རལ་ཐོག་སྲིད་བྱུས་འཛིན་ཕྱོགས་ལ་ཤུགས་རྐྱེན་ཐེབས་སྲིད་པའི་བརྡ་བཏང་གནང་འདུག། The Secretary, along with Secretary Austin, thought it was appropriate to ཕྱི་སྲིད་དྲུང་ཆེ་དང་རྒྱལ་སྲུང་དྲུང་ཆེ་རྣམ་གཉིས་ཀྱིས་ཨེ་ཟི་རལ་གཞུང་ལ་གྷ་ཛ་ནང་གི་རོགས་སྐྱོར་གྱི་ཚད་གཞི་གཅིག་པུ་དེ་ཡར་རྒྱས་གོང་མཐོར་གཏོང་དགོས་པའི་རེ་འདུན་གསལ་སྟོན་བྱ་རྒྱུ་དེ་ནི་དགོས་ངེས་ཤིག་ལ་ངོས་འཛིན་བྱེད་དགོས་པ་རེད། The very, very low levels that it is at today. དེ་ཡང་ཨ་རིའི་ཕྱོགས་ནས་བརྗོད་དོན་བྱས་ན། ད་ལོའི་ཕྱི་ཟླ་4པའི་ནང་དུ་ཨེ་ཟི་རལ་ལ་དེ་མཚུངས་ཀྱི་རེ་འདུན་བཏོན་མྱོང་ཡོད་པ་དང་། སྐབས་དེར་གནས་སྟངས་ཅུང་ཟད་ཡག་ཏུ་ཕྱིན་ཡོད་པ་རེད། ཡིན་ནའི་དེང་སང་སྔ་མ་དང་བསྡུར་བ་ཡིན་ན། རོགས་སྐྱོར་གྱི་ཚད་གཞི་དེ་50%ཙམ་གྱིས་མར་ཟག་ཡོད་པ་རེད། The land routes are the most effective way. སྐམ་ཐོག་ནས་རོགས་སྐྱོར་དངོས་ཟོག་སྐྱེལ་འདྲེན་བྱ་རྒྱུ་དེ་ནི་ཐབས་ལམ་ཚང་མའི་ནང་ནས་ཕན་ནུས་ཆེ་ཤོས་དེ་རེད། དེ་བས་ང་ཚོས་སྐམ་ཐོག་གི་འགྲོ་ལམ་བརྒྱུད་ནས་སྐྱེལ་འདྲེན་བྱེད་འདོད་ཡོད། དེ་ནི་ཕྱི་སྲིད་དྲུང་ཆེས་ནན་བརྗོད་གནང་བཞིན་པའི་དོན་དག་ཅིག་ཡང་རེད། Emphasized in his calls. བདུན་ཕྲག་འདིར་ཨ་མི་རི་ཀའི་གཞུང་གི་ངོས་ནས་གལ་ཏེ་ཨེ་ཟི་རལ་གྱིས་ཨ་རི་ཡི་རེ་སྐུལ་ལ་ཁ་ཡ་མ་བྱས་པ་ཡིན་ན། ཤུགས་རྐྱེན་ག་རེ་འབྱུང་སྲིད་མིན་ཐད་གོ་བསྡུར་བྱས་མེད་ཀྱང་། ཨ་རིའི་དམག་ཕྱོགས་ནས་ཨེ་ཟི་རལ་ལ་དམག་དོན་རོགས་སྐྱོར་དེ་མཚམས་འཇོག་བྱེད་སྲིད་དམ་ཞེ་ན། Israel continues ཨེ་ཟི་རལ་ལ་ཨ་རིས་མུ་མཐུད་ནས་རྒྱབ་སྐྱོར་བྱེད་ཀྱི་རེད། ཕྱི་འབྲེལ་ཐོག་ནས་གོ་མཚོན་བཙོང་བ་དང་། ཡང་ན་ཨེ་ཟི་རལ་རང་སྲུང་ཆེད་དུ་ང་ཚོས་གང་བྱེད་ཐུབ་པ་དེ་བྱས་ཡོད་རེད། ཡིན་ནའི་དེ་ལས་ལྷག་ང་ཚོ་ལ་མཁོ་སྤྲོད་བྱ་རྒྱུ་ལྷག་མེད་ཅེས་བརྗོད་འདུག། གཟའ་འཁོར་འདིར་ཨ་མི་རི་ཀའི་འཕུར་མདེལ་འགོག་སྲུང་མ་ལག་THAAD་ཅེས་པ་དང་མ་ལག་དེ་བཀོལ་སྤྱོད་བྱེད་མཁན་ཨ་རིའི་དམག་མི་བཅུ་གྲངས་འགའ་ཞིག་ཨི་ཟི་རེལ་ལ་འབྱོར་འདུག། You've seen our destroyers engage from ང་ཚོའི་དམག་གི་གྲུ་གཟིངས་བརྒྱུད་ནས་མཚོ་ཐོག་ནས་ཕར་རྒོལ་བྱས་ཡོད་པ་དེ་ཁྱེད་ཀྱིས་མཐོང་ཡོད་ཤག་རེད། གལ་ཏེ་ཨི་རན་གྱིས་དེ་མཚུངས་ཀྱི་ཚུར་རྒོལ་བྱས་པ་ཡིན་ན། སྐམ་ཐོག་ལ་རྟེན་གཞི་བྱས་ཡོད་པའི་མཁའ་ཐོག་འགོག་སྲུང་མ་ལག་དེས་འཕུར་མདེལ་གྱི་གཏོར་རྒོལ་གཞན་ཞིག་འགོག་ཐུབ་ཀྱི་རེད་ཅེས་བརྗོད་འདུག། respond in that way. ཨི་རན་གྱིས་ཨི་ཟི་རེལ་ལ་མཁའ་ཐོག་གཏོར་རྒོལ་ཐེངས་གཉིས་བཏང་ཡོད་པ་དང་། ཉེ་ལམ་ཡང་བསྐྱར་ཨི་ཟི་རེལ་ཕྱོགས་སུ་འཕུར་མདེལ་200་ཙམ་ཞིག་བཏང་ཡོད་པ་རེད། ཡིན་ནའི་ཐེ་ལ་ཝི་ཝི་ཕྱོགས་ནས་དེ་ལ་ད་ལྟ་བར་དུ་རྒོལ་ལན་སློག་མེད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁ་ལ་བབ་ལགས་ནས་ཨ་རིའི་རྒྱལ་སྲུང་ལྷན་ཁང་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཕྱི་ལོའི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་འདིའི་ནང་ལ་འོས་མི་སུ་ཞིག་ལ་རྒྱལ་ཁ་ཐོབ་མིན་དེ་མངའ་སྡེ་བདུན་གྱིས་ཐག་གཅོད་བྱེད་རྒྱུའི་གནས་སྟངས་འདིའི་འོག་ལ། ཨ་མི་རི་ཀའི་དབུས་ཕྱོགས་མངའ་སྡེ་ནེ་བ་ཌ་ནི་ཆབ་སྲིད་ཚོགས་པ་གང་རུང་ཞིག་ལ་ཕྱོགས་ཞེན་གྱི་རྒྱབ་སྐྱོར་བྱེད་མིན་དེ་ད་ལྟ་ངེས་གཏན་མེད་པར་གྱུར་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་བཏང་པའི་གནས་ཚུལ་དེ་ཀུན་བཟང་རིག་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ནེ་བ་ཌ་ནི་མི་འབོར་ས་ཡ་3.1་ཡོད་པའི་མངའ་སྡེ་ཞིག་ཡིན་མ་ཟད། གྲོང་ཁྱེར་ལཱས་ཝེ་གཱས་ཡོད་སའི་ས་གནས་ཤིག་ཀྱང་ཆགས་ཀྱི་ཡོད་པ་རེད། But they're a bit of a paradox. I mean, they're seen as perhaps a liberal state in some sense because ཕྱོགས་གཅིག་ནས་བལྟས་ན་མངའ་སྡེ་འདི་གུ་ཡངས་ཀྱི་ལྟ་བ་འཛིན་མཁན་ཡིན་པའི་རྣམ་པ་ཡོད་རེད། འདིའི་ནང་རྒྱན་རྩེད་རྩེ་ས་དང་སྨད་འཚོང་ཁང་ལ་སོགས་པ་ཡོད་རེད་དེ། ཕྱོགས་གཞན་ཞིག་ནས་བལྟས་ན་མངའ་སྡེ་འདི་རྙིང་ཞེན་ཅན་ཡིན་པའི་རྣམ་པ་ཡང་མང་པོ་ཡོད་རེད། 1960་ནས་2000་གི་འགོ་སྟོད་བར་ནེ་བ་ཌ་གིས་ག་དུས་ཡིན་ན་ཡང་སྤྱི་མཐུན་ཚོགས་པ་ལ་འོས་འཕངས་ཡོད་པ་དང་། དེའི་རྗེས་སུ་མངའ་སྡེ་དེ་ཆབ་སྲིད་ཚོགས་པ་གང་རུང་ལ་འོས་འཕེན་མཁན་ཞིག་ཆགས་ཡོད་པ་རེད། ལོ་རབས་80་པ་ནས་བཟུང་མངའ་སྡེ་དེའི་མི་འབོར་ལྡབ་གསུམ་ཙམ་གྱིས་འཕར་ཡོད་པ་དང་། ཉེ་བའི་དུས་སུ་འདི་ལ་ཡོང་མཁན་མང་ཆེ་བ་གུ་ཡངས་ཅན་གྱི་མངའ་སྡེ་ཀལ་ཧྥོར་ནི་ཡ་ནས་ཆགས་ཡོད་པ་རེད། What's happened is the Clark County, which is the county where Las Vegas sits, is now 72% of the voting population. ལཱས་ཝེ་གཱས་ཡོད་སའི་རྫོང་སྡེ་ཁླརཀ་ཀའུན་ཊི་ནང་ནེ་བ་ཌ་གི་མི་འབོར་72%་ཙམ་ཡོད་རེད། སོང་ཙང་གྲོང་གསེབ་ཀྱི་རི་ལྡེབས་ས་གནས་དེ་ད་ཆ་ནུབ་མཚོ་ཁའི་གྲོང་ཁྱེར་ཅན་ལ་གྱུར་ཡོད་རེད། There's Vegas, and then there's the rest of Nevada. And from my knowledge, ངའི་བསམ་པར་ལཱས་ཝེ་གཱས་ནི་དམངས་གཙོ་ཚོགས་པ་ལ་ཕྱོགས་པའི་ས་གནས་ཤིག་ཡིན་པ་དང་། ནེ་བ་ཌ་གི་ས་གནས་གཞན་ཁག་སྤྱི་མཐུན་ཚོགས་པ་ལ་ཕྱོགས་པ་ཞིག་ཆགས་ཀྱི་ཡོད་རེད། འོན་ཏེ་མི་འབོར་མང་ཆེ་བ་ཝེ་གཱས་རང་ལ་ཡོད་རེད། མི་འབོར་ཧ་ཅང་ཇེ་མཐོར་ཕྱིན་པར་ལྟོས་མེད་ནེ་བ་ཌ་ནི་ལས་རྩོལ་བ་ཧ་ཅང་མང་བའི་མངའ་སྡེ་ཞིག་ཀྱང་ཆགས་ཀྱི་ཡོད་རེད། So things like wages, things like unemployment, things like housing affordability. སོང་ཙང་གླ་ཕོགས་དང་རྡོ་སྣུམ་གྱི་རིན་གོང་། ལས་མེད་ཀྱི་གནས་སྟངས། དེ་ག་ནང་བཞིན་ཡུལ་ཐང་འཕར་ཆ་སོགས་ཀྱིས་མངའ་སྡེ་གཞན་ལས་ནེ་བ་ཌ་གི་མི་མང་ལ་ཁྱད་པར་ཆེ་བ་བཟོ་གི་ཡོད་རེད། ནེ་བ་ཌ་ནང་གི་གཙུག་ལག་སློབ་ཁང་གི་སློབ་མ་ཚོས་འོས་བསྡུའི་སྐབས་སུ་གནད་དོན་གལ་ཆེ་ཤོས་ག་རེ་ངོས་འཛིན་བྱེད་བཞིན་པ་གསལ་སྟོན་བྱས་ཡོད་པ་རེད། Definitely abortion. Definitely the གཉེན་ཉེའི་འཁྲུག་རྩོད་དང་དཔལ་འབྱོར་གྱི་གནས་སྟངས། དེ་བཞིན་ཤེས་ཡོན་གལ་ཆེན་པོ་ཆགས་ཀྱི་ཡོད་རེད། The state of economy, probably. དཔལ་འབྱོར་དང་མཐའ་མཚམས་ཀྱི་གནད་དོན་དེ་གལ་ཆེན་པོ་རེད། Kind of broke college kid. ང་ནི་དཔལ་འབྱོར་ཞན་པའི་སློབ་མ་ཞིག་ཡིན་དུས་བཟའ་བཅའི་རིན་གོང་གལ་ཆེན་པོ་ཆགས་ཀྱི་ཡོད། ནེ་བ་ཌ་ནང་རྒྱལ་ཁ་ཐོབ་དགོས་པ་དེ་གལ་ཆེན་པོ་ཡིན་དུས། སྲིད་འཛིན་འོས་མི་ཁྲོམ་དང་ཀམ་ལ་ཧེ་རིས་གཉིས་ཀས་མངའ་སྡེ་དེའི་ནང་དུས་ཚོད་མང་པོ་བཏང་བཞིན་ཡོད་པ་རེད། མཐར་ཝེ་གཱས་ནང་གི་གྲུབ་འབྲས་དེ་འོས་མི་སུ་སྲིད་འཛིན་ཆགས་མིན་ཐག་གཅོད་ཡོང་སྲིད་པ་རེད། The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། རྒྱ་གར་གཞུང་གིས་བྱང་ཕྱོགས་ཀ་ཤི་མིར་གྱི་དམིགས་བསལ་གནས་བབ་དེ་ཕྱིར་བསྡུ་གནང་སྟེ་ལོ་5་ཙམ་སོང་བ་ནས་བཟུང་། མངའ་ཁུལ་འདིའི་ནང་ལ་ས་གནས་འོས་བསྡུ་ཐོག་མ་དེ་གནང་བའི་རྗེས་སུ། མངའ་ཁུལ་འདིའི་སྲིད་དོན་ཚོགས་པ་ཆེ་ཤོས་ཏེ་ཀ་ཤི་མིར་རྒྱལ་ཡོངས་ཚོགས་པ་ལ་རྒྱལ་ཁ་ཐོབ་སྟེ། ཚོགས་པ་དེའི་དབུ་ཁྲིད་སྐུ་ཞབས་ཨོ་མར་ཨབ་དུ་ལ་ཡིས་མངའ་ཁུལ་གྱི་སྤྱི་ཁྱབ་བློན་ཆེན་གྱི་འགན་དབང་བཞེས་ཡོད་པ་རེད། ཀ་ཤི་མིར་གྱི་ནང་ལ་ས་གནས་འོས་བསྡུ་ཐོག་མ་འདི་ནི་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དིའི་གཞུང་འཛིན་བྷ་ར་ཏི་ཡ་ཇན་ཏཱ་ཚོགས་པས་ཕྱི་ལོ་2019་ནང་ལ་ཁ་ཆེའི་མི་འབོར་ཆེ་བའི་ཀ་ཤི་མིར་མངའ་ཁུལ་འདིའི་དམིགས་བསལ་གནས་བབ་འདི་ཕྱིར་བསྡུ་གནང་བ་ནས་བཟུང་ལོ་ངོ་བཅུ་ཕྲག་གཅིག་ཙམ་གྱི་ནང་ལ་ས་གནས་འོས་བསྡུ་ཐོག་མ་དེ་ཆགས་ཡོད་པ་རེད། རྒྱ་གར་གཞུང་གིས་མངའ་ཁུལ་འདིའི་དམིགས་བསལ་གནས་བབ་ཕྱིར་བསྡུ་གནང་བ་འདི་ལ་ད་རེས་འོས་འདེམས་ཀྱི་ནང་ལ་རྒྱལ་ཁ་ཐོབ་མཁན་ཀ་ཤི་མིར་རྒྱལ་ཡོངས་ཚོགས་པ་དེ་ཡིས་ངོ་རྒོལ་མཐའ་གཅིག་ཏུ་བྱས་ཡོད་པར་བརྟེན། ད་རེས་ཀྱི་འོས་བསྡུ་འདིའི་ནང་ལ་ཚོགས་པ་འདི་ལ་རྒྱལ་ཁ་ཐོབ་པ་འདི་ནི། སྲིད་བློན་ནཱ་རེན་དྲ་མོ་དི་གཞུང་གིས་མངའ་ཁུལ་གྱི་སྲིད་དབང་ལ་བསྒྱུར་བཅོས་ཀྱི་སྲིད་བྱུས་འདིའི་ཐོག་ལ་མང་ཚོགས་ཀྱི་འདོད་མོས་ཡོད་མེད་ཀྱི་མང་མོས་འོས་བསྡུ་ཞིག་ཀྱང་མཚོན་གྱི་ཡོད་པ་རེད། ཁ་སང་རེས་གཟའ་ལྷག་པའི་ཉིན་མོ་ཨི་སི་རལ་གྱི་ལྕགས་ཁྲབ་དམག་འཁོར་ཁག་གིས་ལྷོ་ཕྱོགས་ས་མཚམས་མངའ་ཁུལ་དུ་ལྟ་སྲུང་བྱེད་བཞིན་པ་དང་དུས་མཉམ་དུ། གྷ་ཟ་ལུང་གཤོང་གི་བར་སྣང་གི་ཐོག་ལ་འབར་རྫས་ཀྱི་དུ་བ་འཕྱུར་བཞིན་པ་མཐོང་རྒྱུ་ཡོད་པ་རེད། པེ་ལི་སི་ཐན་གྱི་ཧ་མ་སི་དྲག་འཐབ་པས་ཨི་སི་རལ་གྱི་ཐོག་ལ་གཏོར་རྒོལ་བྱས་ཏེ་ཕལ་ཆེ་བ་ཞི་བའི་མི་སེར་ཡིན་པ་མི་གྲངས་1200་ལྷག་ཙམ་ཞིག་བསད་པ་དང་། དེ་མིན་མི་གྲངས་250་བཙན་ཁྲིད་བྱས་པ་ནས་བཟུང་ལོ་གཅིག་ལྷག་ཙམ་སོང་བའི་རྗེས་སུ་ཡང་། ཨི་སི་རལ་གྱིས་ད་ལྟ་ཡང་གྷ་ཛའི་ནང་ལ་དམག་འཐབ་མུ་མཐུད་བྱེད་བཞིན་པ་རེད། ཨི་སི་རལ་གྱིས་གྷ་ཛའི་ནུབ་ཕྱོགས་ཇེ་བཱ་ལི་ཡ་སྐྱབས་བཅོལ་བའི་སྡོད་སྒར་ས་ཁུལ་འདིའི་ནང་ལ་ཧ་མ་སི་ཀའི་དྲག་འཐབ་པ་རྣམས་འདུ་འཛོམས་བྱེད་ཀྱི་ཡོད་ལུགས་བརྗོད་ནས། ས་ཁུལ་འདིའི་ཐོག་ལ་གཟའ་འཁོར་གཅིག་ལྷག་ཙམ་རིང་ལ་གཏོར་རྒོལ་མུ་མཐུད་བྱས་ཡོད་པ་དང་། ཨི་སི་རལ་གྱི་དཔུང་དམག་གིས་གྷ་ཛ་ལུང་གཤོང་འདིའི་ནང་ལ་དྲག་པོའི་གཏོར་རྒོལ་རྒྱུན་མཐུད་བྱས་པའི་ནང་ལ། ད་བར་པེ་ལི་སི་ཐན་གྱི་མི་གྲངས་48000་ལྷག་ཙམ་ཞིག་སྲོག་སྐྱོན་བྱུང་ཡོད་པ་དང་། དེ་བཞིན་གྷ་ཛའི་མི་འབོར་གྱི་90%་ལྷག་ཙམ་ཞིག་གནས་ཡུལ་སྡོད་ཁང་ཁ་བྲལ་བའི་དཀའ་སྡུག་གནས་སྟངས་ལ་གདོང་ལེན་བྱེད་བཞིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟ་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་འདི་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ།